ཐོག་མ་དེ་ཁ་བ་གངས་ཅན་པའི་གླེང་སྟེགས་ཚོགས་གཙོ་གཙོས་པའི་ཚོགས་མི་5293། ང་རང་གཙོས་པའི་94ཡོད་དེ་ངས་ཚང་མ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ང་ཚོ་བདུན་ཕྲག་གཅིག་གི་ནང་ནས་ཆབ་སྲིད་ཀྱི་སྒང་ལ་ང་རང་ཚོ་བགྲོ་གླེང་བྱས་ཀྱི་ཉིན་མོ་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གི་ང་རང་ཡིན་ན་དེ་དེ་རིང་ཆ་ཤས་མདོར་བསྡུས་ཅིག་ལེན་གྱི་འགྲོ་བྱུང་། ཨ་ནི་ད་དེ་རིང་ཆ་ཤས་ལེན་ཡ་དེ་གཙོ་བོ་དེ་ད་ཉེ་ཆར་རྡ་རམ་ས་ས་གནས་གཞིས་ཆགས་ལབ་དགོས་ཡིན་ན་རེད། རྡ་རམ་ས་ལ་ས་གནས་མི་མང་གི་ཚོགས་ཁང་ཕུན་ཚོགས་ཁང་གསར་ལེགས་གྲུབ་བྱུང་བྱས། ཨ་ནི་དེ་གི་ཅིག་མཛད་སྒོ་གི་སྐུ་མགྲོན་གཙོ་བོ་ང་རང་ཚོ་ད་བོད་མི་མང་གི་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འདུག་སེ་སྐུ་མགྲོན་ཚོ་ཕེབས་པ་རེད། ད་ཁོ་ས་གནས་རང་གི་ཚོགས་ཁང་དང་ཨ་ནི་དེ་དང་འབྲེལ་བའི་ཨ་ནི་ས་གནས་ཀྱི་ཅིག་འཛུགས་སྐྲུན་རེད། ས་གནས་ཀྱི་ཅིག་བདེ་སྡུག་རེད། ཨ་ནི་ས་གནས་ཀྱི་མི་གི་ད་བྱེད་དགོས་ཡ་ལས་དགོས་ཡ་ག་རེ་ཡོད་ན་བཀའ་སློབ་དེ་གནང་དགོས་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ཚོགས་འདུ་དེ་དང་འབྲེལ་བ་ཡོད་པའི་དེ་དང་མཉམ་དུ་ཨ་ནི་ད་ལྟ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་བཀའ་སློབ་ནང་ལོགས་ཡ་དེ་ཞིག་གསུངས་བསྡད་ཀྱི་འདུག་པ། ད་ལྟ་ཉེ་ཆར་ད་མི་འབོར་གྲངས་བཤེར་ལབ་ཀྱི་ཡོད་ན་རེད། མི་འབོར་ཞིབ་བཤེར་ཡིན་གྱི་ཡོད་ན་རེད། ད་དེ་དང་ཅིག་འབྲེལ་བའི་བཀའ་སློབ་ཅིག་གནང་ཡ། གཙོ་བོ་དེ་ད་ལྟའི་མི་འབོར་ཞིབ་བཤེར་ནང་ལོགས་ལ་གལ་སྲིད་ད་ང་རང་ཚོ་ཆ་ཤས་ལེན་ཐུབ་པ་མ་ཐུབ་པ་བྱུང་ཡོད་རེད། རྐང་བཙུགས་དུ་མ་ལེན་མཁན་བྱུང་ཡོད་རེད། བྱས་ཙང་གི་ད་གལ་སྲིད་དེ་ནང་ལོགས་ནས་ཁྱེད་རང་གིས་རྐང་བཙུགས་དུ་ལེན་མེད་ན་རེད། ཁྱེད་རང་གིས་ཡང་ཅིག་དུས་ཚོད་དང་ས་གནས་ཀྱི་ཐོག་ནས་བཅར་མ་ཐུབ་པ་བྱུང་བ་ཡིན་པ་ཡིན་ན་རེད། ད་གང་ལྟར་དེ་ནང་མེད་པ་དེ་ཚོ་ཡ་ཨ་ནི་མ་འོངས་པ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོབ་ཐང་ལབ་དགོས་རེད་པས། རོགས་སྐྱོབ་ལབ་དགོས་རེད་པས། འོ་ན་སྡུག་ས་ནས་བཤད་ན་ཅིག་བོད་པའི་མི་གྲལ་ནས་མར་ད་ཕྱིར་འབུད་བཏང་ཡག་གི་བཀའ་མོལ་ཅིག་འདུག་སེ་གནང་ཡོད་རེད། རེད་པ། ད་ནང་བཞིན་རྩ་བའི་སྲིད་སྐྱོང་གི་བཀའ་མོལ་ནང་ལོགས་ལ་2014དང་15བཤད་ཀྱི་འདུག་སྟེ། ནི་ད་ང་རང་ཚོ་གི་ནམ་རྒྱུན་སྲིད་སྐྱོང་གི་ཞལ་ཡང་སེ་ནོར་ཡ་དེ་ལ་ཅིག་བསམ་ཤེས་བྱས་པའི་ཐོག་ནས་རེད་པ། Understand with understanding། ང་ཚོས་ད་དེ་2024དང་25ཡ་འདུག་སེ་ད་ལྟ་འོས་བླུག་ཡ་གི་ཨེབ་སི་ལབ་དགོས་རེད། དྲ་ཚིགས་ཅིག་བཟོས་བྱས། འདི་ནང་ལོགས་ལ་འོས་ཀྱི་ཆ་ཤས་ལེན་ཆོག་དང་མ་ཆོག་གི་བཀའ་མོལ་དེ་འདྲས་གནང་གི་འདུག་རེད་པ། ད་འདི་བྱས་ཡོང་དུས་ངས་དེ་རིང་འདི་མང་ལ་དྲི་བ་རང་ཡིན། ད་ག་ནང་བཞིན་འདིའི་ནང་ལོགས་ལ་བོད་མི་མང་སྤྱི་འཐུས་དེ་འདྲ་ཡོད་པ་ཡིན་ན། ང་ཚོའི་མི་མང་གི་དཀའ་ངལ་དེ་སང་ཉིན་ཕྱི་ཟླ་8པའི་སྤྱི་འཐུས་ནང་ལོགས་ལ་ཚོགས་པའི་སྐབས་སུ་དེ་ངེས་པར་དུ་ཡང་གསལ་པོ་བཟོས་བྱས་གླེང་རོགས་བྱེད་ཞུ་ཡ་ཡིན་རེད་པ། དང་པོ་དེ་ཡ་ད་ལྟའི་ད་མི་འབོར་གྲངས་བཤེར་བྱེད་ཀྱི་ཡོད་ན་རེད། ཞིབ་བཤེར་བྱེད་ཀྱི་ཡོད་ན་དེ་བྱས་དེ་ཅིག་མི་ཚང་མ་ལ་ཀམ་པལ་སི་རི་ལབ་ཆོག་རོགས་ང་ད་ཨིན་ཇི་ཐོག་ནས། ཚང་མས་ཀྱི་ངེས་པར་དུ་སྦྱང་དགོས་ཡ་ཅིག་རེད་པས་མ་རེད་པས་ཟེར་བ། དེ་བོད་གཞུང་གི་བརྡ་ཁྱབ་ནང་དེ་འདྲ་གང་ཡང་མི་འདུག་བ། རེད་བ། ད་གང་མང་མང་གིས་བྱས་ཡ་དེ་གལ་ཆེན་པོ་རེད། མ་གཏོགས་མ་བྱས་ན་མ་འགྲིག་ལབ་དེ་ཚིག་དེ་ངས་དེ་མཐོང་མ་བྱུང་རེད་བ། དེ་གཅིག་བྱས། ནས་ད་ག་ནང་བཞིན་ད་གལ་སྲིད་དེའི་ནང་ལོགས་ལ་ཁྱོད་རང་གི་བསམ་བཙུགས་ནས་མ་འགྲོ་བ་ཡིན་ན་རེད། ཡང་ཅིག་ས་ཆ་གི་ལན་ནས་རེད། ལས་ཀའི་ངོ་བོའི་ཐོག་ནས་རེད། དེ་འདྲའི་འགྲོ་མ་ཐུབ་པ་བྱུང་བ་ཡིན་ན། འདི་ལ་ཉེས་པ་ག་རེ་ཡོད་རེད་རེད་བ། ད་ལྟའི་ཅིག་རྒྱབ་གཉེར་སྤྲད་ཀྱི་མེད་ལབ་ཡ་དང་། སྐྱོབ་གསོ་སྤྲད་ཀྱི་མེད་ལབ་ཡ་དང་། ཐོབ་ཐང་སྤྲད་ཀྱི་མེད་ལབ་ཡ་དང་། འོས་བླུག་བཅུག་གི་མེད་ལབ་ཡ་དེ། སྲིད་སྐྱོང་གཙོས་པའི་བཀའ་ཤག་གི་ལག་པ་ལ་དབང་ཆ་དེ་ཆ་ཚང་ཡོད་རེད་ཡོད་མ་རེད་རེད་བ། དེ་ང་ཚོ་བསམ་བློ་བཏང་ཡ་རེད་ཤག་གང་ཡིན་ཟེར་ན་འོས་བསྡུ་འགན་འཛིན་ལབ་ནས་འོས་བསྡུ་ཚོགས་ཆུང་ལབ་ནས་རང་དབང་ལྡན་པའི་ཚོགས་ཆུང་ཅིག་བཙུགས་བྱས་ཁོ་རང་ཚོ་གི་ཁྲིམས་སྒྲིག་གཞི་ཅིག་བཞག་བྱས་དེའི་འོག་ལ་འོས་བླུག་གི་ཡོད་རེད་མ་གཏོགས། བཀའ་ཤག་གི་ཁྲིམས་ཅིག་བཞག་བྱས་དེའི་འོག་ལ་འོས་བསྡུ་གི་ནི་བླུག་གི་ཡོད་མ་རེད་བ། ད་སྔོན་མ་ང་རང་ཚོ་ད་ལྟའི་འོས་བསྡུ་གི་ཁྲིམས་གཞི་ལབ་ན་འོས་བསྡུ་བླུག་ཡས་ཀྱི་སྔོན་འགྲོ་ཡོད་དང་མེད་དངོས་གཞི་དང་གཅིག་འགྱུར་བ་གཅིག་བཏང་བྱས་བཀའ་ཤག་གི་ཡི་གེ་འཁྱེར་ཡོང་བྱས་སྤྱི་འཐུས་ཀྱི་དེ་ལ་ངོས་ལེན་མ་ཐོབ་བྱས་བྱས་འདུག་མཐའ་མ་རྩིས་མེད་དེ་བཏང་བ་རེད་བ། ནས་ད་ད་ལྟའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཅིག་ཁ་ནས་བཤད་ན་རྦད་ཁོ་རང་དམངས་གཙོའི་ཀ་བ་གསུམ་དེ་ཅིག་གཅིག་པ་ཡིན་ལབ་པ་དེ་མ་ཡིན་པ། དམངས་གཙོའི་ཀ་བ་གསུམ་ལབ་ཡོད་ན་རེད། གཞན་ཀ་བ་གཉིས་དེ་བཀའ་ཤག་གི་འོག་ལ་ཡོད་པ་འདྲ་བོ་ཞིག་རེད་བ། ཐག་ག་རེ་ཡིན་ན་སྤེན་པ་ཚེ་རིང་ལགས་ཀྱིས་དེ་འདྲའི་མི་མང་འཛོམས་ས་རེད། གཏམ་བཤད་དེ་འདྲ་ནང་ཐག་བཅད་བཞག་གི་འདུག་བ། གཅིག་འགྲིག་གི་མ་རེད་ད། གཉིས་འགྲིག་གི་མ་རེད་ད། འོས་བླུག་བཅུག་གི་མི་འདུག་འདི་ཚང་མ་ཐོབ་ཐང་དེ་ཡོད་རེད་པས་ཡོད་མ་རེད། དབང་ཆ་དེ་ཡོད་རེད་ཡོད་མ་རེད། འདི་ང་ཚོ་ཤེས་དགོས་ཀྱི་འདུག་བ། རེད་པ། འདི་གཅིག་རེད། དེ་མིན་གྱི་ད་ང་ཚོ་གཅིག་ལ་ཁ་སང་སྔོན་མ་ད་ལྟ་ད་མི་འབོར་གྲངས་བཤེར་དེ་ རྩ་བའི་ལོ་10་10་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོ་སྟངས་དེ་ལོ་10་10་རྗེས་ལ་རེད་རེད་བ། བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་བོད་པའི་གི་ད་ག་རང་གནང་བསྡད་འདུག་བ། དེ་གནང་བསྡད་ཡོད་རེད། 2018་ལོ་གནང་ཡོད་རེད། ད་དེའི་སྐབས་སུ་ཡིན་ན། 2016་ལོ་ལ་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་གནང་བསྡད་མཁན་དམིགས་བསལ་གྱི་ས་འོག་དར་ཐག་གི་ལས་བྱེད་ཟུར་པ་མང་པོ་ཅིག་གིས་བསླབ་བྱ་ལམ་སྟོན་ག་རེ་བྱས་ཡོད་ན། མི་མང་པོ་ཅིག་གིས་འདི་འཛུལ་ཡ་ཡོད་མ་རེད། བློ་བཟང་སེང་གེས་གཅིག་བྱེད་ཀྱི་ཡོད་རེད། གཉིས་བྱེད་ཀྱི་ཡོད་རེད། མི་འབོར་ཞིབ་བཤེར་ནང་འཛུལ་ཡ་ཡོད་མ་རེད་ལབ་ནས་བཤད་བསྡད་མཁན་མང་པོ་ཅིག་དེ། ད་ལྟའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་གནང་བསྡད་མཁན་མང་པོ་ཅིག་གིས་བཀའ་མོལ་དེ་གནང་ཡོད་རེད། ཁ་ཤས་ཀྱིས་འཛུལ་ཞུགས་བྱས་ཡོད་མ་རེད། མེད་པའི་དཔང་རྟགས་དེ་འདྲ་བཀོད་བསྡད་མཁན་དེ་འདྲ་ཚོགས་པ་དེ་འདྲ་ནང་བྱུང་ཡོད་རེད། རེད་བ། ཡིན་ནའི་དེ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེས་ཁོ་རང་ཚོ་འགྲོ་བ་མིའི་ཐོབ་ཐང་། དམངས་གཙོ། རང་དབང་ལ་གུས་བརྩི་ཞུས་བྱས། ཁྱེད་རང་དེའི་ནང་ལོགས་ལ་གྲངས་བཤེར་ནང་ལ་འཛུལ་ན་ཁྱེད་རང་འདོད་པ་རེད། མ་འཛུལ་ན་ཁྱེད་རང་འདོད་པ་རེད། གི་དེ་འདྲའི་གི་གུ་ཡངས་དང་སྲིད་བྱུས་ཅིག་གི་འོག་ནས་ཁོ་གྲངས་བཤེར་བྱས་ཡོད་པ་དེ་ག་རེ་བྱས་པ་དེ་སོ་སོའི་བོད་མིའི་སྒྲིག་འཛུགས་འོག་ལ་བསྡད་མཁན་ཅིག་ཡིན་ཙང་། སྒང་ནས་མཛད་གཙོ་བཀའ་ཤག་ནས་བཅས་པའི་ནི་སྤྱི་འཐུས་གྲོས་ཚོགས་ད་ག་རེ་གི་ཚུགས་ཀྱི་སླེབས་ཡོད་ན། སོ་སོའི་གཞུང་ཅིག་གི་བཀའ་རྒྱ་ཅིག་ཡིན་བསམ་ནས་བྱེད་མཁན་ཅིག་བྱས་ཡོད་རེད། མ་བྱེད་མཁན་ཅིག་བྱས་ཡོད་མ་རེད། རེད་པ། ནི་ད་འདི། ཡིན་ནའི་ད་ད་ལྟའི་མི་འབོར་ཞིབ་བཤེར་དེ་རྩ་བའི་ལོ་4་མ་ཕྱིན་སྔོན་ནས་འདུག་སྔོན་ལ་བྱས། ད་ལྟ་འདི་ཁོ་རང་དམིགས་ཡུལ་དང་རྒྱུ་མཚན་མང་པོ་ཡོད་ཀྱི་རེད། རེད་པ། ཡིན་ནའི་ད་ཁ་སང་འདུག་ནང་སྲིད་དྲུང་ཆེ་གི་ཁ་ནས་སྐད་ཆ་ཤོར་བྱས་མཐའ་མ་ཕྱིར་འཐེན་བྱེད་དགོས་བྱུང་བ་རེད། ནས་ད་དེ་ཁོ་ཕྱིར་འཐེན་བྱས་པ་དེ་བྱས་པ་རེད་མ་གཏོགས། གྲོས་མོལ་བྱུང་ཡོད་པ་དེ་100%་རེད། རེད་པ། ད་འདི་ཆོས་བརྒྱུད་དང་ཆོལ་ཁ་དང་ཆོས་ལུགས་དེ་བླུག་དགོས་ཡ་དེ་ད་རྒྱུ་མཚན་ག་རེ་ག་རེ་བགྲངས་ཡོད་ན་དེ་ནང་ལོགས་ལ་རྒྱུ་མཚན་གཅིག་དེ་བགྲངས་ཡོད་པ་དེ་གསལ་པོ་གསལ་རྐྱང་རེད། རེད་པ། ནས་ད་ཕྱིར་འཐེན་ཡིན་ལབ་ན་རེད། རྫུན་མ་བཤད་ཡིན་ལབ་ན་རེད། ག་རེ་བྱས་ན་ད་ད་ག་རང་རེད། རེད་པ། ད་འདི་དང་གཅིག་མཚུངས་བྱས་ནས་དེ་རིང་འདུག་སྤེན་པ་ཚེ་རིང་ལགས་ཀྱིས་ཁ་སང་འདུག་ག་རེ་ཡ་གི་ཕུན་ཚོགས་ཁང་གསར་གྱི་སྒོ་འབྱེད་ཉིན་མོ་དེ་ཡང་འདུག་མི་མང་ལ་སྡིགས་ར་ཞིག་བཏང་བྱས་དེ་བྱེད་ཀྱི་ཡིན་ད་འདུག་བཀའ་མོལ་ཛ་དྲག་པོ་ཞིག་གནང་བ་རེད་པ། ད་འདི་དངོས་གནས་ཅིག་ཁ་ལོ། སྔོན་མ་ང་རང་ཚོ་གི་ད་ལྟའི་སྲིད་སྐྱོང་བློ་བཟང་སེང་གེ་ལ་སྐྱོན་བརྗོད་བྱས་བསྡད་པའི་ནང་ལོགས་ལ་ཅིག་མི་གཅིག་དབང་འཛིན་ཡིན་ན་ཅིག་བྱས་འགྲོ་གི་འདུག་མི་གཅིག་སྒེར་འཛིན་ཡིན་ན་ཅིག་དབང་ཆ་སྒེར་འཛིན་ཡིན་ན་ཅིག་བྱེད་ཀྱི་འདུག་ལབ་ད་སྐྱོན་བརྗོད་བྱས་བསྡད་མཁན་མང་པོ་ཡོད་རེད། མི་མང་ལ་འདུག་ཁ་ལོ་ད་ལྟའི་གཙོ་བོ་བྱས་བསྡད་མཁན་དེ་ཚང་མ་ས་འོག་དར་ཐག་གི་ལས་བྱེད་ཟུར་པ་ནང་ལོགས་ནས་ཡ་གི་ལ་ཅིག་ཁོ་རང་ཚོ་གི་ཕྱོགས་གཅིག་སྒྲིག་བསྡད་མཁན་ཅོར་ད་དེ་ཚོ་རེད་ད། རྐང་གི་གཙོ་བོ་དེ་རེད་བ། དེ་ཚོ་རེད། ཕྱག་ལས་གནང་བསྡད་མཁན་རེད་བ། བྱས་ཙང་གི་ད་དེ་འདྲའི་མི་མང་ལ་མགོ་སྐོར་བསླུ་བྲིད་བཏང་བྱས་ཨ་ནི་ཁོ་གི་སྲིད་སྐྱོང་གི་ཁོ་རང་དབང་ཆ་ཟིན་བྱས་ཨ་ནི་གཞན་པ་ལ་དབང་ཆ་སྤྲད་ཀྱི་མི་འདུག་ལས་སོར་དེ་འདྲ་མང་པོ་བཤད་ཡོད་རེད་བ། ད་འདི་ནང་བཞིན་ད་ལྟ་སྤེན་པ་ཚེ་རིང་ལགས་ཀྱིས་རྦད་ཁོ་རང་གཏམ་བཤད་རེ་གནང་དུས་རྦད་ཁོ་རང་ཐག་བཅད་བྱས་བྱས། འོས་བླུག་ཆོག་གི་མ་རེད་ལབ་ཡ་འདྲ་བོ། གཉིས་བྱས་ཆོག་གི་མ་རེད། རྒྱབ་གཉེར་སྤྲད་ཀྱི་མ་རེད། ཐོབ་ཐང་རག་གི་མ་རེད། ད་དེ་འདྲ་གསུང་ཆོག་ཆོག་ཡོད་རེད་པས། དངོས་གནས་དེ་སྤྱི་འཐུས་གྲོས་ཚོགས་ནས་ཐག་བཅད་བྱས་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ངོས་ལེན་བྱས་བྱས་མར་བཀའ་རྒྱ་ཅིག་རེད་པས། འོ་ན་སྤེན་པ་ཚེ་རིང་ལགས་ཀྱིས་སྒེར་གྱི་ཅིག་སུ་པར་པ་ཝར་འདྲ་བོ་ཅིག་བྱས་ནས་བཤད་ཀྱི་ཡོད་རེད་པས། ག་འདྲས་རེད་རེད་པ། དེ་ང་རང་ཚོ་དོགས་པ་རེད་ཤག་རྩ་བའི་ད་མི་འབོར་གྲངས་བཤེར་ཡིན་ན་རེད། ཞིབ་བཤེར་ཡིན་ན་རེད། དེ་ནང་ལོགས་ལ་ཆ་ཤས་ལེན་དགོས་ཡ་དེ་གལ་ཆེན་པོ་རེད། ལོ་10་10་ནང་ལ་ཡོང་གི་ཡོད་ན་རེད་བ། ཡིན་ནའི་མི་རེ་ཡོང་དུས་གྲངས་བཤེར་རེ་བྱས་བྱས་འདྲ་མི་འདྲ་བྱས། དེ་ནང་ལོགས་ལ་གནས་ཚུལ་མཁོ་སྒྲུབ་འདྲ་མི་འདྲ་མང་པོ་ཅིག་བྱས་བསྡད་ཡ་དེ། གཅིག་བྱས་ན་ཁོ་རྒྱུ་མཚན་ཅིག་བཤད་ཡ་ཡོད་རེད། ཕ་སེ་བུ་ལ་རྒྱུ་མཚན་བཤད་ཡ་ཡོད་ལ་རྒྱུ་མཚན་བཤད་ཡ་ཡོད་རེད། ནི་གཉིས་བྱེད་དུས་ཡང་འདི་ལ་ཡང་དོགས་པ་འདྲ་མི་འདྲ་ཟ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། ཁོས་འགྲོ་ལུགས་འགྲོ་སྟངས་ཁྱོན་ནས་མེད་བསྡད་པ་ཅིག་འཛམ་བུ་གླིང་གི་ལོ་10་10་བྱས་ནས་བྱེད་ཀྱི་ཡོད་རེད་ལབ་བྱས་ཁ་ནས་གསལ་བཤད་བྱེད་ཀྱི་བྱེད་ཀྱི། ང་ཚོ་དེ་ལོ་4་ནང་ལ་བྱེད་དགོས་ཡ་དེ་ག་བ་གནད་འགག་ཐུག་པ་རེད། རེད་བ། དུས་ང་ཚོ་རོབ་ཚོད་ཀྱི་གྲངས་ཚད་ཅིག་ཉེ་ཆར་འོས་བསྡུ་བྱས་པའི་སྐབས་སུ་དེའི་ནང་ལོགས་ནས་ཅིག་ཞིབ་འཇུག་བྱས་པ་ཡིན་ན། འོ་ས་གནས་སོ་སོ་ལ་བོད་པ་ག་ཚད་འདུག་དེའི་ནང་ལོགས་ལ་ནི་ཅིག་ཆོལ་ཁ་བརྩི་གི་ཡོད་ན་མདོ་སྟོད་ག་ཚད་འདུག་མདོ་སྨད་ག་ཚད་འདུག་དབུས་གཙང་ག་ཚད་འདུག་དེ་ང་རང་ཚོའི་ས་གནས་དཔེ་བཞག་ཡ་བས་ན། བལ་ཡུལ་འདྲ་བོ་བྱས་ན་བལ་ཡུལ་ནས་ནི་ཅིག་ད་མདོ་སྟོད་ཀྱི་མི་འོས་མང་ཤོས་ཐོབ་མཁན་དེ་མི་དེ་ལ་ག་ཚད་ཐོབ་འདུག་དབུས་གཙང་གི་མང་ཤོས་ཐོབ་མཁན་དེ་ལ་ག་ཚད་ཐོབ་འདུག་དེ་ལ་གཞི་བཞག་ན་འགྲིག་གི་རེད། རེད་བ། དེ་མིན་ན་ཨེ་ཝ་རེཇ་བཙལ་ནས་འགྲིག་གི་ཡོད་རེད། ད་དེ་ག་རེ་ནས་ཅིག་བྱས་ཡོད་རེད། ཅིག་རོབ་ཚོད་ཀྱི་ཞིབ་འཇུག་བྱེད་ས་ཅིག་ཡོད་རེད། ད་ད་ག་རང་ལ་རེད་བ། མེད་པ་ཁྱོན་ནས་མ་རེད། ཡིན་ནའི་ད་མི་འབོར་ཞིབ་བཤེར་རང་བྱེད་དགོས་ཡ་དེ་དུས་ཚོད་རྦད་ཁོ་རང་སྔ་འགྱངས་བྱས་བྱས་དེ་ལོ་གཅིག་མ་རེད། ཟླ་བ་གཅིག་མ་རེད། ལོ་6་ཟེར་ཡ་སྔ་འགྱངས་བྱས་ནས་བྱེད་དགོས་ཡ་བྱས། འདི་ནང་ལ་སྐུང་དགོས་ཡ་འདྲ་མིན་མང་པོ་ཅིག་བཤད། འདི་གི་ཅིག་རྒྱུ་མཚན་དང་གནས་སྟངས་དེ་སྔོན་ལ་མ་ཤེས་པ་བྱས་རྗེས་ལ་ཤེས་ཀྱི་འདུག་བ། དེ་ད་ལྟའི་མི་འབོར་ཞིབ་བཤེར་དེ་མ་བྱེད་སྔོན་ནས་མི་འབོར་ཞིབ་བཤེར་དེ་བྱེད་ཀྱི་ཡོད་པའི་བརྙན་ཐུང་ཅིག་བཟོས་ཡོད་རེད། རེད་བ། ད་ག་ནང་བཞིན་དེ་གི་རྒྱུ་མཚན་རེའུ་མིག་རེ་རེ་གི་རྒྱུ་མཚན་ག་རེ་ཡིན། ད་ག་ནང་བཞིན་དེ་སྔོན་ལ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ཡིན། རེད་ རེད་བ། འདི་སྔོན་ནས་འགྲེལ་བཤད་རྒྱག་དགོས་རེད་བ། ཨ་ནི་གལ་སྲིད་ང་རང་ཚོ་བོད་པའི་སུ་འདྲ་ཅིག་གིས་འདི་རྒྱག་མ་ཐུབ་པ་ཡིན་ན། ཉེས་པ་དང་ཆད་པ་ག་རེ་ཡོད། མ་འོངས་པ་ཅིག་ཐོབ་ཐང་བརླག་གི་ཡོད་ན་ཐོབ་ཐང་བརླག་གི་ཡོད། འོས་བླུག་ཡ་གི་ཐོབ་ཐང་བརླག་གི་ཡོད་ན་འོས་བླུག་ཆོག་གི་མེད། དེ་ཚོ་སྔོན་ནས་བཤད་དགོས་རེད་བ། དེ་བཅས་མ་ཤེས་པ་བྱས་བྱས་རེད་བ། ཚང་མ་ཚར་ཚར་དུས་ཨ་ནི་ཅིག་སོ་སོའི་གི་བསམ་པ་ནང་བཞིན་ལས་དོན་དེ་མ་འགྲུབ་དུས། ད་མི་མང་ལ་སྡིགས་ར་བཏང་བྱས་ཨ་ནི་ཁོང་ཁྲོ་གཡག་ལ་ཟ། གདོང་ལྕགས་ཕྱི་ལ་གཞུས་གནང་བ་ནང་བཞིན་རེད་བ། ད་དེ་འདྲའི་གི་ལས་ཀ་ཅིག་འགྲོ་སྟངས་ཡོད་རེད་བས། དངོས་གནས་རེད་བ། དེ་འཛིན་སྐྱོང་ཡང་དག་པའི་འཛིན་སྐྱོང་ཅིག་མ་རེད་བ། དེ་མིན་ན་དང་པོ་ནས་ཁོ་དུས་ཚོད་སྤྲད་རེད་བ། ཚང་མ་ལ་ཁ་ལོ་ང་ཚོས་གི་དེ་ཁེམ་པེན་ལབ་དགོས་རེད་པས། ཨ་ཝེར་ནེས་རེད་བ། ར་སྤྲོད་བྱས་བྱས་དེ་རྒྱག་ཡ་དེ་གལ་ཆེན་པོ་དེ་འདྲ་རེད་དེ། ད་ལྟའི་ད་གསར་ཁང་དེ་ཚོ་གིས་ད་ལྟ་ཞུ་ནི་སྤེན་པ་ཚེ་རིང་ལགས་ལ་དྲི་བ་བཏང་བསྡད་ཀྱི་འདུག་བ། ཨིན་ཊར་བིའུ་འདྲ་ཅིག་ལེན་བྱས་རེད་བ། དེ་དངོས་གནས་བཤད་ན་སྔོན་ནས་བཅར་འདྲི་ལེན་དགོས་རེད་ད་རེད་བ། སྔོན་ནས་བཅར་འདྲི་ལེན་བྱས་གཙང་མ་བཟོས་ཡོད་ན། མི་ཚང་མ་ལ་གོ་རྟོགས་སྤེལ་ཡོད་ན། ཨ་ནི་དོགས་པ་ཚང་མ་གསལ་པོ་བཟོས་ཡོད་ན། དེ་ཡོང་གི་རེད་བ། མི་ཚང་མས་ཀྱིས་འཛུལ་ཞུགས་བྱེད་ཀྱི་རེད་བ། བྱེད་མཁན་བྱས་ན་བྱེད་དགོས་ཀྱི་འདུག་འོ་ད་མ་བྱས་ནའི་འགྲིག་ས་མ་རེད། དཔེ་ཁོ་རང་བཀའ་བཙན་པོ་རེད་ཤག་བསམ་ཡ་ཡོད་ན། ད་ཁ་སང་དང་པོ་བཅར་འདྲི་གཅིག་ཞུ། ཁ་ནོར་འདྲ་མ་འདྲ་ཤོར་ཕྱིར་འཐེན་བྱས། ད་དེ་ནས་ལབ་རྒྱུ་མང་རུ་མང་རུ་འགྲོ་དུས་དེ་ནས་ཅིག་སྤེན་པ་ཚེ་རིང་ལགས་ལ་ཡང་བཅར་འདྲི་འདྲ་བོ་ཅིག་ཞུས་བྱས། ད་གཙང་ཞུ་ནས་གཙང་མ་བཟོ་གི་འདུག་བ། ད་དེ་ང་ཚོའི་ལེཊ་ལ་མ་སོང་ཆགས་ཚར་ད། རེད་བ། ད་གྲངས་བཤེར་ཚང་མ་བྱས་ཚར་རེད། དང་པོ་ནས་དུས་ཚོད་འགོ་བཙུགས་ཡག་དུས་ཚོད་གཅིག་དང་མཇུག་སྐྱོང་ཡག་དུས་ཚོད་གཅིག་ཌེཌ་ལའིན་སྤྲད་ཚར་རེད་བ། ད་ད་ལྟ་ག་རེ་གཅིག་བྱས་ན་འགྲིག་གི་རེད། སང་ཉིན་གནངས་ཉིན་སྐྱེལ་ན་འགྲིག་གི་རེད། ཡིན་ག་དུས་སྐྱེལ་ན་འགྲིག་གི་རེད་ལབ་སོ་འདྲ་བོ། དེ་མ་རེད་བ། ག་ཡིན་ཟེར་ན། ལས་ཀ་ཚགས་ཚུད་པོ་བྱུང་མ་བྱུང་དེ་འགོ་བཙུགས་དུས་ནས་ཚགས་ཚུད་པོ་མ་བྱུང་བ་ཡིན་ན་འཐུས་ཤོར་འགྲོ་ཚར། ད་འཐུས་ཤོར་འགྲོ་ཚར་བའི་རྗེས་ལ་ཨ་ནི་ཁོང་ཁྲོ་ཟ་བྱས་ནི་འདྲ་མི་འདྲ་བྱས་དེ་ཡག་པོ་མ་རེད་པ། རེད་བ། བྱས་ཙང་གི་ད་རྩ་བའི་ང་རའི་གོ་ཡ་བྱས་པ་ཡིན་ན། ད་ལྟའི་གྲངས་ཚད་དེ་ད་སྔོན་མ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ད་མང་པོ་ཅིག་གིས་ད་ལྟ་གཅིག་པ་རེད། ད་ལྟ་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་གནང་བསྡད་མཁན་མང་པོ་ཅིག་གིས་དེ་ནང་འཛུལ་ཞུགས་བྱས་ཡོད་མ་རེད། མ་བྱས་ལབ་ནས་ལྐོག་ནས་འདུག་ལབ་རྒྱག་རྒྱབ་བྱས་ངན་ལབ་རྒྱབ་མཁན་མང་པོ་བྱུང་ཡོད་རེད། དེ་ང་རང་ཚོ་མཛད་གཙོ་རྣམ་པ། ཟུར་པ་རྣམ་པ། བཀའ་ཟུར་ཡིན་དགོས་ན་རེད། སྤྱི་ཟུར་ཡིན་དགོས་ན་རེད། དོན་གཅོད་ཟུར་པ་ཡིན་དགོས་ན་རེད། སྐུ་ངོ་ཟུར་པ་ཡིན་ན་རེད། དེ་འདྲའི་གི་མགོ་སྐོར་བསླུ་བྲིད་བ་ལ་མང་པོ་ཅིག་འཛུལ་ཞུགས་བྱས་ཡོད་མ་རེད། ད་ད་ལྟ་དེ་མི་མང་རང་གི་རེད་བ། སོ་སོ་གི་བྱེད་ཀྱི་མེད་ཟེར། སྔོན་མ་དེ་འདྲ་བྱས་སོང་ཟེར། ད་ལྟ་དེ་ལོ་དེ་ག་མ་ཚང་སྔོན་ནས་ག་རེ་བྱས་སྔོན་ནས་བྱེད་དགོས་ག་དེ་འདྲའི་དཀའ་ངལ་འདྲ་མི་འདྲ་དེ་འདྲ་འདུག་ང་ཚོ་བྱེད་ཀྱི་མེད། རྒྱུ་མཚན་གསལ་བོ་མེད་ན་བྱེད་ཀྱི་མེད་ལབ་ཡོང་དུས། ད་ཁོང་ཁྲོ་ཟ་བྱས་རེད་བ། ཨ་ནི་ཅིག་རྩ་བའི་གདེང་ཚོད་ཡོད་རྒྱུ་རེད། ཕྱི་ལ་རུས་ཁོག་མུར་ཡག་གི་གདེང་ཚོད་ཡོད་པ་ནང་བཞིན་རེད་བ། ངས་ཁ་ནས་ག་རེ་བཤད་ནས་འགྲིག་གི་རེད་བསམ་ཡག་གི་རེད་བ། རྒྱབ་ལ་རི་བྱས་མདུན་ལ་མཚོ་དངོས་གནས་ཡོད་རེད། ཡིན་ནའི་ད་དེའི་གདེང་ཚོད་དེ་དུས་རབས་21ད་22སླེབས་འགྲོ་གི་རེད། དེ་ནང་ན་འགྲོ་གི་མ་རེད་ད། རེད་བ། ད་འགྲོ་གི་མེད་པ་དེ་ཉེ་ཆར་ཤྲི་ལང་ཀ་ལ་ག་འདྲ་ཆགས་ཟེར་བ། སྲིད་འཛིན་སྲིད་བློན་བཀའ་བློན་ཚང་མ་ནང་མི་གཅིག་གིས་ཟིན་བསྡད་ཡོད་རེད། ཕུད་སོང་བ་ཚང་མ། དབང་ཆ་འདི་འདྲ་ཆེན་པོ་ཟིན་བསྡད་ཡོད་རེད། ད་ཕུད་པ་རེད་བ། རེད་བ། ཁྱེད་ཚ་གི་ད་འདི་ནང་བཞིན་ད་ལྟ་ཨ་ཧྥེ་རི་ཁའི་ལུང་པ་དེ་ཚོ་ནང་ལ་སྐད་འབོད་ག་ཚོད་རྒྱག་གི་འདུག་ཉེ་ཆར་རང་རེད་བ། དཔེ་བརྗེ་པོ་རྒྱག་ཡ་མེད་སྐྱོར་གྱི་སྲིད་འཛིན་དེ་ཚོ་ད་ར་ཤི་ཡ་ནང་ལོགས་ནས་ནི་རྒྱག་གི་ཡོད་རེད། བེ་ལ་རུ་སི་ནང་རྒྱག་གི་ཡོད་རེད། ད་ད་ལྟ་རྒྱ་ནག་ཡིན་ན་ཞི་ཅིན་ཕིང་ད་ལོ་3བསྡད་ཀྱི་རེད་ལབ་སྐད་ཆ་ཡོད་རེད། ད་ད་ལྟ་ཁག་པོ་བྱེད་དགོས་རེད་ད་རེད་བ། རྒྱ་ནག་ནང་དམ་པོ་འདི་ག་ཡོད་རེད། ད་ཞི་ཅིན་ཕིང་ལོ་3བསྡད་ཡ་དེ་བསྡད་ཆོག་ཆོག་ཡོད་མ་རེད་ད། ང་རང་ཚོའི་ནང་ལོགས་ལ་ཅིག་ཡོད། རྒྱབ་རྒྱབ་ཡོད། དཔང་རྟགས་ཡོད། ཅིག་རྒྱབ་ཡོད། མདུན་ཡོད། ཞེ་པོ་ཅིག་དཔུང་སྒྲིག་ཡོད་བསམ་བྱས་ནས་ཅིག་ཉེས་པ་བཏང་གི་ཡིན། ཐོབ་ཐང་སྤྲད་ཀྱི་མེད། ཅིག་ཐོབ་ཐང་ཚང་མ་སྲིད་སྐྱོང་གི་སྦ་ཁུག་ནས་སྤྲད་ཀྱོག་ཁེལ་མ་རེད་བ། ད་ད་ལྟ་དུ་ཡང་བསྐྱར་བོད་པའི་སྤྱི་ཚོགས་དེ་དུམ་བུ་གཉིས་བཏང་ཡག་གི་ལས་ཀ་ཅིག་བྱས་ཡོང་གི་ཡོད་རེད། རེད་བ། ད་མི་འབོར་ཞིབ་བཤེར་བྱེད་མཁན་དེ་ཚོ་ལ་ཐོབ་ཐང་ཅིག་དང་། ཨ་ནི་ཁ་ལོ་འོས་བླུག་ཡ་དང་ཅིག་སྤྱི་ཚོགས་འོས་དེ་ཅིག་ཁ་ལོ་ཨོན་ལན་ལབ་དགོས་རེད། ད་ང་ཚོ་དྲ་ཐོག་ནས་བླུག་ཡ། ཨོན་ལན་དེ་ཉེན་ཁ་ག་ཚད་ཆེན་པོ་ཡིན་མིན། སྟོབས་ཆེན་ཡ་རྒྱལ་ཁབ་ཨ་རི་རེད། ད་འོས་དྲ་ཐོག་བླུག་ཐུབ་ཀྱི་ཡོད་མ་རེད་ད། རེད་བ། ད་དྲ་རྒྱ་གི་སྟེང་ནས་འཛམ་བུ་གླིང་ནང་ཨང་དང་པོ་རེད། རེད་བ། རྒྱ་ནག་ལ་ཁ་གཏད་བྱས་བསྡད་མཁན་ཨ་རི་དེ། ད་རྒྱ་ནག་གིས་ན་ནིང་དུ་ཨ་རིའི་འོས་བསྡུ་ལ་ཐེ་བྱུས་བྱས་ཡོང་གི་རེད་ལབ་བྱས། ཨ་རིའི་འོས་བསྡུ་དེ་དུ་དྲ་ཐོག་ནས་བླུག་ཐུབ་ཡོད་མ་རེད་བ། ལུང་པ་ག་བ་ལ་ཡོད་ན་ཨ་རི་གི་མི་དེ་ཚོ་སོ་སོའི་གི་གཞུང་ཚབ་ལ་འགྲོ་བྱས། འོས་བླུག་བྱས་དེ་ཡིག་སྐོགས་ཁ་བརྒྱབ་བྱས་ཡིག་སྐོགས་བཏང་གི་ཡོད་རེད་མ་གཏོགས། དྲ་ཐོག་ནས་བླུག་གི་ཡོད་མ་རེད་བ། དྲ་ཐོག་ནས་བླུག་ན་ག་རེ་ཡིན་ན་ཧེག་བྱས་ནས་ མེ་ནི་པུ་ལེཊ་བྱས་ཟེར་གྱི་རེད། འགྱུར་བ་བཏང་ཟེར་ག་རེ་ཡིན་ན་འགན་བཟོ་གི་ཡོད་མ་རེད། ནས་ད་ང་རང་ཚོའི་ད་ལྟའི་སྤེན་པ་ཚེ་རིང་བཀའ་ཤག་གི་རེད་བ། འོས་དྲ་ཐོག་ནས་བླུག་ཡ། དེ་འདྲའི་གི་ང་ཚོ་སའི་བར་སི་ཀུ་རི་ཊི་སྤྱི་ཚོགས་དྲ་རྒྱ་གི་སྲུང་སྐྱོབ་དེ་ག་བ་ལ་ཡོད་རེད། ཨ་ནི་ད་མེད་ནས་ཅིག་བྱེད་ཀྱི་ཡོད་ན་རེད་བ། ཨ་ནི་འོས་ཅིག་བླུག་གི་ཡོད་ན་ད་དེ་རྒྱ་མི་གི་ཐེ་བྱུས་ག་འདྲས་བྱེད་ཀྱི་རེད། སང་ཉིན་དེ་རྦད་ཁོ་རང་ཨུལ་ཊ་ཞིག་སླེབས་ཡོང་ན་ག་རེ་བྱེད་ཀྱི་རེད། དེ་ཚོ་གྲ་སྒྲིག་བྱས་ཡོད་རེད། ཨེབ་བཟོས་ལས་སླ་པོ་རེད། ད་ཨེབ་སི་འདྲ་མི་འདྲ་བཟོས་ཡོད་རེད། དེང་སང་བཟོས་བསྡད་ཀྱི་འདུག་ཚོང་ཁང་ཆུང་ཆུང་རེད། ཨེབ་སི་རེ་བཟོས་བསྡད་ཡོད་རེད། རེད་བ། ཡིན་ནའི་དེ་འདྲའི་གི་ཨེབ་སི་དེ་གི་སི་ཁུ་ཡོར་ལབ་དགོས་རེད་བ། བདེ་འཇགས་ག་ཚོད་བསྐྲུན་ཐུབ་ཀྱི་རེད། དེ་བདེ་འཇགས་དེ་ཡོད་རེད་པས་ང་ཚོ་ལ། ཅིག་འོས་བླུག་བཅུག་གི་མིན་ད། ཐོབ་ཐང་སྤྲད་ཀྱི་མིན་ད་ལས་ད་ནང་གི་ནང་ལ་བརྙས་བཅོས་བཏང་ཡ་དེ་ད་ལས་སླ་པོ་རེད། དྲང་མོ་བཤད་ན་རེད་བ། རྒྱབ་ལ་རུ་རི་ཆ་མདུན་ལ་མཚོ་ཡོད་བསམ་གོ་ད། ཡིན་ནའི་སྟོབས་ཆེན་རྒྱལ་ཁབ་རྒྱ་ནག་གི་དྲ་རྒྱའི་ཐོག་ནས་འདུག་ས་མི་གི་དྲ་ཚིགས་རྐུ་མ་རྒྱག་ཡ་དེ་ང་ཚོའི་ཁ་གཏད་བཅག་ཐུབ་ཀྱི་རེད་པས། དེ་བསམ་བློ་བཏང་ཡ་རེད། དངོས་གནས་ལ་ཡིན་ད་རེད་པ། གཞན་ས་ཡང་ང་རང་ཚོ་ཨོ་དཔེ་ཨེཌ་ཝན་སི་ཡིན་ས་རེད། 2024ནས་ང་ཚོ་ད་ཨོན་ལའིན་ཝོ་ཊི་ཡིན་ས་རེད་བསམ་ཡ་ཅིག་ཡོད་རེད་པ། ཨོན་ལའིན་ཝོ་ཊི་དེ་ག་འདྲས་ཅིག་རེད། ཨོན་ལའིན་ཝོ་ཊིང་དེ་ཡོད་ད་དེ། ཐ་ན་ནེ་པ་ལི་རེད་ད་དེ་ཅིག་ཁོང་ཚོ་མིས་ནེ་པཱལ་མིས་ཊར་ནེ་པཱལ་དེ་ཚོ་ཨོན་ལའིན་ཝོ་ཊི་བྱས་ཡོད་རེད། རེད་པ། སྒོར་མོ་10་20་30་50་100་ག་ཚོད་བླུགས་ནས་བྱས་འདུག་པ། ད་འདི་བཟོ་འདྲ་དེ་འདྲ་ཡོད་རེད། ད་དེ་འདྲའི་འདྲ་བོ་ཅིག་ཨེབ་ཅིག་བཟོས་བྱས་འདི་ནང་ང་ཚོའི་གི་སྲིད་སྐྱོང་བླུགས་པ་ཡིན་ན། སླེབས་དགོས་སྲིད་སྐྱོང་དེ་སླེབས་ཐུབ་ཀྱི་རེད་པས། ག་འདྲས་བྱེད་ཀྱི་རེད། རེད་པ། ནས་ད་འདི་གས་བཤད་མེད་རེད་པ། ནས་ད་ང་ད་ལྟ་ཁྱེད་རྩ་བོ་ཅིག་ལ་ག་རེ་མཐོང་སོང་ལབ་ན། ལས་སླ་པོ་ཞིག་གི་འདུག་པ། རྐུབ་བཀྱག་ནང་བསྡད་བྱས། ཡེས་ནོ་གི་ཐག་བཅད་རྐྱང་རྐྱང་བྱས་བྱས། དེ་དབང་ཆ་དེ་ཚང་མ་ཡོད་རེད་པས། རེད་པ། བྱས་ཙང་གི་དེ་ང་རང་ཚོ་དོ་སྣང་བྱེད་དགོས་ཀྱི་འདུག་དེ་ངའི་དྲི་བ་རང་ཡིན་རེད་པ། བྱས་ཙང་གི་ད་ཅི་སྒང་ལ་ཅིག་བཤད་གཞན་ལ་མ་བཤད་ལ་མང་པོ་ཅིག་བཤད་ཡོད་རེད། རེད་པ། བྱས་ཙང་གི་ད་དེ་དྲི་བ་རང་ཡིན། ད་ད་ལྟའི་སྐབས་16པའི་བཀའ་ཤག་ལ་དེ་འདྲའི་ཐག་གཅོད་ཤུགས་ཆེན་པོ་དེ་འདྲ་བྱས་ཆོག་ཡ། རེད་པ། བོད་པའི་སྤྱི་ཚོགས་ནང་ནས་ཕུད་ཡ། དེ་འདྲ་གི་དབང་ཆ་ཞིག་ཡོད་རེད་ཡོད་མ་རེད། འོས་བླུག་ཆོག་མ་ཆོག་ཡ་སྐད་ཆ་བཤད་ཡ། ད་ག་ནང་བཞིན་བོད་གཞུང་གི་རོགས་པ་རྒྱབ་གཉེར་སྤྲད་ཀྱི་ཡིན་མིན་ལབ་ཡ་གི་རེད་པ། ད་བོད་པའི་མི་གྲལ་ནས་ཕུད་ཡ་གི་དབང་ཆ་དེ་ཡོད་རེད་པས་ཡོད་མ་རེད་པས། རེད་པ། གལ་སྲིད་དེ་མེད་པ་ཡིན་ན། ད་ལྟའི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་དབང་ཆ་ཅིག་ཡོད་རེད་པ། སུ་མོ་ཊོ་ལབ་ཡ་དེ། མི་མང་གི་ཅིག་ཁ་ལོ་སྲུང་སྐྱོབ་ཡིན་ན་ཞེ་པོ་ཅིག་གི་ཁྲིམས་རེད་ས། སུ་མོ་ཊོ་དེ་རེད་པ། ད་མི་མང་ལ་དཀའ་ངལ་འཕྲད་ཀྱི་ཡོད་ན་ནི་སུ་མོ་ཊོ་ཡིན་ན་ཅིག་བེད་སྤྱོད་བཏང་བྱས་ཡང་ཅིག་ཁྲིམས་ཞིབ་བཏང་གི་ལ་ནི་ད་ན་ནིང་འདུག་ས། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཙོས་པའི་ནི་མང་པོ་ཅིག་ལ་ཉེས་པ་བཏང་བ་རེད་པ། ད་ད་ལྟ་སུ་མོ་ཊོ་ག་པར་ཡོད་རེད་པ། གལ་སྲིད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་གཙོས་པའི་ད་ལྟའི་སྐབས་16གི་བཀའ་ཤག་ལ་དེ་འདྲའི་དབང་ཆ་མེད་པ་ཡིན་ན། དེ་འདྲའི་དབང་ཆ་བེད་སྤྱོད་བཏང་བྱས་མི་མང་ནང་གཏམ་བཤད་བཏང་བྱས་སྡིགས་ར་བཏང་བྱས་འཇིགས་སྐུལ་བྱས་བྱས་དེ་འདྲ་བྱས་པ་ཡིན་དུས། ཨ་ནི་ད་ལྟའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་སུ་མོ་ཊོ་ཡིན་ན་སུ་པོ་ཊོ་ཡིན་ན་དེ་ཟམ་གདོང་རིན་པོ་ཆེ་གིས་ངན་ལོག་བརྒྱབ་བྱས་བཟོས་བཞག་པའི་བཅའ་ཁྲིམས་འདི་བེད་སྤྱོད་མ་བཏང་བ་བྱས་བྱས་ད་གོ་བ་ཉལ་བསྡད་ཡོད་རེད་པ། འོ་ན་སུ་མོ་ཊོ་གིས་ཁོ་ཚོ་ལ་དམིགས་བསལ་གྱི་དབང་ཆ་སྤྲད་བཞག་པ་རེད་པས། ད་ལྟའི་སྐབས་16པའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་གཙོས་པའི་ཁྱེད་རང་ཚོ་ལ་ང་ཚོའི་དམིགས་བསལ་གྱི་འདུག་ས། དབང་ཆ་དེ་ཁྱེད་རང་ཚོར་སྤྲད་པ་ཡིན། ང་ཚོ་ལ་རྐུབ་བཀྱག་སྤྲད་མཁན་ཁྱེད་རང་ཚོ་རེད། ཁྱེད་རང་ཚོ་ལ་དབང་ཆ་དེ་ཕར་འདུག་ཕུལ་གྱི་ཡོད་ཟེར་ནས་ཕུལ་ཡོད་མ་རེད་པ། དེ་འདྲས་བྱས་མེད་པ་ཡིན་ན་དེ་སུ་མོ་ཊོ་དེ་ག་ཅི་ནས་ཁ་བཙུམ་བསྡད་ཀྱི་ཡོད་རེད། རེད་པ། ང་ཚོ་མི་མང་དཀྱུས་མ་འདུག་ས་ཆ་ཤས་ལེན་ཐུབ་པ་མ་ཐུབ་པ། ཅིག་བོད་པ་དེ་ད་ལྟ་ལུང་པ་ག་ཚོད་ནང་ལ་ཁ་གྲམ་བསྡད་ཡོད་རེད། གྲོང་ཁྱེར་ག་ཚོད་ནང་ལ་ཁ་གྲམ་བསྡད་ཡོད་རེད། དེ་རང་འཛུལ་ཐུབ་མ་ཐུབ་མང་པོ་ཡོང་གི་རེད་པ། ད་དེ་ཚོ་ལ་དེ་འདྲས་ཀྱི་སྡིགས་ར་དང་ཉེན་ཁ་བཏང་བྱས་རེད་པ། དེ་འདྲས་ཀྱི་གཏམ་བཤད་རྫིག་པོ་དེ་འདྲ་སྤེལ་ཡོང་དུས་སུ་མོ་ཊོ་གོ་བ་ཉལ་བསྡད་ཡོད་རེད་པ། བྱས་ཙང་ང་འདི་སྐད་ཆ་གཅིག་དྲི་གི་ཡོད། བྱས་ཙང་གི་ད་མཐའ་མའི་འདི་ཚང་མ་དྲི་བ་རང་ཡིན། དེ་རིང་རོ་རྨོངས་འཆར་རང་ཡིན། ད་རྨོངས་འཆར་ལབ་དགོས་རེད་པ། མ་ཤེས་པའི་དབང་གིས་འདི་ན་མཁས་དབང་དངོས་གནས་མཆོག་ཏུ་གྱུར་པ་མང་པོ་ཡོད་རེད། ཁྱེད་རང་ཚོ་ལ་ད་ད་འདི་ཅེས་ཁ་ལོ་ད་ང་ཚོ་བོད་པའི་གསར་འགྱུར་ཉན་གནས་སྟངས་ཉན་དེར་ད་གོ་ད་གོ་མ་ཚུགས་པ་བྱས་བྱས་དེ་འདྲའི་གི་དབང་ཆ་དེ་འདྲ་ཡོད་ན་མེད་ན་ད་དེ་བཀའ་འདྲི་རང་ཞུ་གི་ཡོད་རེད་པ། ཅིག་ད་ལྟའི་ང་རང་ཚོ་གི་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་འདུག་ས་བོད་རྒྱལ་ལོ་ལབ་ན་འགྲིག་གི་རེད་མ་རེད། རྒྱ་མི་ལ་ཁོང་ཁྲོ་ཟ་གི་རེད་པས་མ་རེད་པས། ཅིག་དགྲ་དགའ་གཉེན་སྡུག་གི་ལས་ཀ་རེད་མ་རེད་ལབ་སོ་ར་ད་དྲི་བ་བཏང་ཡོད་རེད་པ། ད་དེ་དང་གཅིག་མཚུངས་རང་ཡིན་ད་རེད་པ། ཡང་དེ་དུས་སྒྲོལ་མ་ཚེ་རིང་ལགས་ཀྱིས་དྲིས་པ་དེ་བཏང་བ་དེ་འགྲིག་རེད་བསམ་མཁན་དེ་ཚོ། དེ་རིང་ངའི་དྲི་བ་དེ་འགྲིག་རེད་རང་བསམ་རོགས་བྱེད་རེད་པ། ང་ཡིན་ཙང་དྲི་བ་རང་ཡིན། རྨོངས་འཆར་རང་ཡིན། དེ་འདྲའི་དབང་ཆ་ཅིག་ཡོད་ངས་བསམ་གྱི་མི་འདུག་རེད་པ། ཨ་ནི་ཡོད་ན་ཡོད་པའི་རྒྱུ་མཚན། མེད་ན་མེད་པའི་རྒྱུ་མཚན། ཨ་ནི་ང་འདུག་ས་དེ་ནང་ཁྱེད་རང་ཚོ་བགྲོ་གླེང་བྱེད་རོགས་བྱེད། གསལ་བོ་བཟོ་རོགས་བྱེད་རེད་པ། དེ་མེད་ན་ནི་མི་མང་ལ་དེ་འདྲའི་སྡིགས་ར་བཏང་བསྡད་ན། དངོས་གནས་ཁ་ཤས་བོད་གཞུང་གི་ད་རོགས་སྐྱོབ་ལེན་དེ་ངས་ཨ་ནི་ཁ་སང་དེ་ནང་འཛུལ་ཞུགས་བྱས་མ་ཐུབ་མཁན་དེ་འདྲ་ཡིན་ན་མཚན་མོ་གཉིད་ཁུག་གི་ཡོད་ཀྱི་མ་རེད། ད་རེད་བ། དཀའ་ངལ་ཡོད་རེད་བ། དངོས་གནས་རེད་བ། རྒྱལ་ཁབ་ཅིག་གི་གྲས་ནས་སོ་སོ་ལུང་པ་ཤོར་བྱས་མི་ལུང་པ་ལ་ཡོང་། མི་ལུང་པ་ནང་ལོགས་ནས་ཡང་མི་སོ་སོ་གི་གཞུང་གི་སོ་སོ་མར་ཕུད་བཞག་ན་དཀའ་ངལ་ཆེན་པོ་རེད་བ། བྱས་ཙང་གི་དེ་ངེས་པར་དུ་གསལ་པོ་བཟོ་རོགས་བྱེད། གལ་སྲིད་དེ་འདྲ་གི་དབང་ཆ་དང་ནུས་པ་ཅིག་མེད་ན་ནི་བཅའ་ཁྲིམས་ཀྱིས་བསྐུར་བཞག་པའི་ཚིག་ཁ་ལོར་དབང་ཆ་ཅིག་མེད་ན་ནི་སུ་མོ་ཊོ་དེ་སྐུ་མཁྱེན་ཡར་བཞེངས་རོགས་བྱེད། སུ་མོ་ཊོ་གི་དེའི་ཕར་ཅིག་གཙང་མ་བཟོ་རོགས་བྱེད། སུ་མོ་ཊོ་གི་ད་ལྟའི་བཀའ་ཤག་སྐབས་16་པ་ལ་ཉེན་བརྡ་བཏང་དགོས་ན་རེད། དཔྱ་ཁྲལ་ཁ་ལོ་བཅའ་ཁྲིམས་གཞི་བཟུང་བྱས་ནས་བརྡ་རྒྱ་ག་རེ་བཏང་དགོས་ན་བཏང་བྱས་དེ་གཙང་མ་བཟོ་རོགས་བྱེད་ཞུ་ཡིན། ཐུགས་རྗེ་ཆེ།